ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཕྱི་སོག་གི་རྒྱལ་ས་ཝུ་ལན་པ་ཊོ་ནས་ཡོང་བའི་ཆོས་ཞུ་མཁན་རྣམས་ལ་གསུང་ཆོས་གནང་བ་དང་། དེ་བཞིན་དུ་ཆོས་ཞུ་མཁན་རྣམས་ཀྱིས་༧གོང་ས་མཆོག་ལ་བརྟན་བཞུགས་འབུལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་༧གོང་ས་མཆོག་གི་གསུང་ཆོས་ཞུ་རུ་ཡོང་མཁན་གྱི་སོག་པོའི་ནང་པ་མང་པོ་ཞིག་གིས་བདུན་ཕྲག་སྔོན་མའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་འབུལ་ཡོད། སོག་པོ་དགའ་ལྡན་ཐེག་ཆེན་གླིང་གི་དགེ་འདུན་པ་དང་སེར་སྐྱ་མང་ཚོགས་མི་ཉུང་བ་ཞིག་བཞུགས་སྒར་རྡ་རམ་ས་ལར་བཅར་ཏེ། ཕྱི་ཟླ་12པའི་ཚེས་22ནས་བཟུང་ཉིན་ལྔ་གི་རིང་འཇིགས་བྱེད་13གྱི་དབང་ཆེན་དང་བླ་མ་མཆོད་པའི་ཁྲིད་བཅས་ཀྱི་བཀའ་ཆོས་ཞུས་ཡོད་ལ། ཕྱི་ཚེས་27གྱི་ཉིན་༧གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་བ་རེད། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཆེད་དུ་གསུང་ཆོས་ཞུ་རུ་ཕེབས་ཏེ། བརྟན་བཞུགས་འབུལ་མཁན་གྱི་སོག་པོ་རྣམས་ལ་ཐུགས་རྗེ་ཆེ་ཞུས་ནས། གནམ་ལོ་གསར་བ་ཤར་ལ་ཉེ་བ་དང་བསྟུན་ཏེ། སོག་པོ་ཡོངས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་དང་། དགེ་བ་མང་དུ་སྒྲུབ་དགོས་པའི་བཀའ་སློབ་གནང་ཡོད། ཁྱེད་རང་ཚོ་རེད། ཁྱེད་རང་ཚོ་བརྒྱུད་ནས་ཨ་ནི་སོག་པོ་མི་མང་ཚོ་ལ་ཡ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཨ་ནི་ཁྱེད་རང་ཚོས་ལོ་གསར་སྐྱིད་པོ་ཅིག་དང་། ལོ་གསར་ཆོས་དང་མཐུན་པ་ཅིག་ཤེས་སོང་། ལོ་གསར་རེ་མཚན་འགོ་ནས་སྡིག་པ་གསོག་ཡ་མ་བྱེད་པ་བྱས། མཚན་འགོ་ནས་དགེ་བ་གང་མང་མང་བསགས་ཐུབ་ཡ་ཅིག་དེ་ཁྱེད་རང་ཚོ་སེམས་ལ་བཞག་ཨ་ནི་ལོ་གཅིག་དེ་རིང་ལ་ཡ། སྒོ་གསུམ་དགེ་བ་ལ་བཀོད་ནས་ཅིག་ལོ་གཅིག་པོ་འདི་ཚེ་དོན་དང་ལྡན་པ་ཅིག་འདི་བྱུང་ན་ལུང་པ་སྤྱི་ལ་བཀྲ་ཤིས་པ་ཡོང་གི་རེད། ལུང་པ་སྤྱི་ལ་ཕན་གི་རེད། འདི་ཁྱེད་རང་སེམས་ལ་ཞོག་སོག་པོ་དགའ་ལྡན་ཐེག་ཆེན་གླིང་གི་དགེ་འདུན་པ་དང་མི་སྐྱ་ནི་ཕྱི་ལོ་2006ནས་བཟུང་ལོ་ལྟར་བཞུགས་སྒར་རྡ་རམ་ས་ལར་༧གོང་ས་མཆོག་གི་གསུང་ཆོས་ཞུ་རུ་ཡོང་བཞིན་པ་རེད། ཕྱི་ཟླ་12པའི་ཟླ་སྟོད་དུ་ཡང་སོག་པོ་དང་། ཁེའོ་མེ་ཁི་ཡ་སྤྱི་མཐུན་རྒྱལ་ཁབ། ཁྲུ་བ། བུ་རི་ཊི་ཡ་བཅས་ནས་ཡོང་བའི་ནང་པ་མང་པོ་ཞིག་གིས་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་བཞུགས་སྒར་རྡ་རམ་ས་ལར་བརྟན་བཞུགས་རྒྱས་པ་ཞིག་འབུལ་བ་རེད།